མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི། ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་བྱ་བ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བདུན་པ། ལེའུ་བཞི་བ། ཐོན་མི་རྒྱ་གར་གྱི་ཡུལ་ཁམས་ཉུལ་ཏེ་ཀླུ་བྱིན་སློབ་དཔོན་དུ་བསྟེན་པའི་སྐབས། སྤྱི་ལོ་633ལོར། ཐོན་མི་འཁོར་དང་བཅས་པ་ལྷོ་ཕྱོགས་རྒྱ་གར་དུ་འབྱོར་ཞིང་། དེ་ནས་རྒྱ་གར་གྱི་ཡུལ་ཁམས་ཆེ་བ་ཀུན་ཏུ་ཉུལ་མཐར། རྒྱ་གར་ལྷོ་ཕྱོགས་ཀྱི་མཁས་པ་ཆེན་པོ་བྲམ་ཟེ་ཀླུ་བྱིན་སློབ་དཔོན་དུ་བསྟེན་ཏེ། ཡིག་རིགས་དུ་མ་ལ་མཁས་པར་སྦྱངས། པཎྜི་ཏ་ལྷ་རིག་པའི་སེང་གེ་ལས། སྒྲ་པ་ཎི་བ་དང་ཀ་ལ་བ་དང་ཙནྡྲ་བ་རྣམས་དང་། རྟོགས་སླ་བ་རྒྱལ་པོའི་ལུགས་ཀྱི་བསྟན་བཅོས། རྟོགས་དཀའ་བ་པཎྜི་ཏ་ལུགས་ཀྱི་བསྟན་བཅོས། སྤྱན་རས་གཟིགས་ཀྱི་མདོ་རྒྱུད་21དང་བཅས་པ་ལ། མི་ལོ་བདུན་གྱི་རིང་ལ་བསླབས་ཤིང་འགྲེལ་བར་བྱས་སོ། གངས་རིའི་མུན་ཁྱད་དེ་ལ། རི་གངས་ཅན་སྤྲིན་གྱི་རྒྱ་མཚོ་ཞེས་གྲགས་ཤིང་། དེ་ཡི་རི་རྩེ་ཐམས་ཅད་ལ། དུས་བཞིར་རབ་དཀར་ཁ་བའི་དབུ་ཞྭ་མནབས་པར་མ་ཟད། དབྱར་ཟླ་ར་བའི་སྐབས་སུ། འཇིག་རྟེན་གྱི་ཁམས་གཞན་དུ། སྔོ་ལྗང་གེ་སར་མནབས་ཤིང་ཚ་བའི་རླབས་ཕྲེང་འཕྱུར་བ་ལ། དེ་ནི་དེ་ལས་ལྡོག་སྟེ། གྲང་རླུང་གི་འུར་སྒྲ་སྒྲོགས་ཤིང་། ཆབ་རོམ་འགའ་རེས་ཕྱི་སྣོད་ཀྱི་འཇིག་རྟེན་དམ་པོར་བསྡམས་འདུག། དེ་ཡི་མར་གཤམ་ན། ལུང་ཐུལ་གསེར་གྱི་གཞོང་བ་ལྟ་བུ་ཞིག་ཡོད་པ་དང་། ལུང་ཐུལ་དེ་ན། སྔོ་ཞིང་དྭངས་པའི་ཆུ་བོ་ཆེན་པོ་དང་། ཆུ་ཕྲན་དུ་མ་ཞིག་ལྷུང་ལྷུང་དལ་གྱིས་རྒྱ་གར་ལྷོ་ཡི་ཕྱོགས་སུ་བཞུར་ལ། ཆུ་བོ་དེ་དག་གི་འཇུག་ངོགས་རྣམས་སུ་འབྲས་དང་། གྲོ་སྲན་དང་། སྤྲེའུ་དང་། ཞོག་ཁོག་སོགས་ལོ་ཏོག་སྣ་ཚོགས་ཀྱི་རིགས་དང་། གཞན་ཡང་ནགས་ཚལ་དང་སྐྱེད་ཚལ་དང་། འཁྱགས་གླིང་སོགས་མུ་འབྲེལ་དུ་ཡོད་པའི་ཁོ་ར་ཁོར་ཡུག་ཏུ་མེ་ཏོག་མ་ལི་ཀ་དང་། པད་མ་དང་། ཀ་དམ་པ་དང་། ཨུཏྤལ་དང་། གུར་ཀུམ་སོགས་མེ་ཏོག་དང་འབྲས་བུ་གཡུར་དུ་ལྡེམ་ཞིང་། དེ་ལ་རོལ་ཅིང་འཁོར་བའི་ར་ཡིག་གཉིས་པ་དང་། སྦྲང་མ་དང་། འདབ་ཆགས་ཐང་རལ་དང་། ངང་བ་དང་། ཆུ་སྐྱེས་བཅས་ཀྱིས། ལ་ལས་གཤོག་འགྱུར་རྒྱག། འགའ་ཞིག་ཆུ་ལ་རྐྱལ། འགའ་རེས་མགྲིན་དབྱངས་སྙན་མོ་སྒྲོག་བཞིན། སྒེག་པའི་འགྲོས་ཀྱིས་ཕར་སྐྱོད་ཚུར་སྐྱོད་བྱེད་བཞིན་འདུག། སྤྱིར་ལྷོ་ཕྱོགས་རྒྱ་གར་གྱི་ཡུལ་འདི་ཚ་གདུག་ཤིན་ཏུ་ཆེ་ན་ཡང་། རི་རྩེའི་ཤེལ་གྱི་ཀ་བ་ལྟར་ནམ་མཁའི་མཐོངས་སུ་ཟུག་པ་དེ་ལ། དགུན་ཁའི་དུས་སུ་ཁ་བ་བག་རེ་ཙམ་ཡང་འབབ་ཅིང་། དེའི་རི་འདབས་འོག་གི་ས་ལ་གཞོལ་བའི་སྤང་ལྗོངས་དང་རི་ཐང་རྣམས་སུ་ཚ་གདུག་ཧ་ཅང་རྒོད་པ་དང་། རིམ་པར་དཔྱིད་ཟླ་ར་བ་ཤར་བ་ན་ཡུལ་ཁམས་འདིའི་བསིལ་དྲོད་སྙོམས་ཤིང་། ནམ་མཁའ་བཻ་ཌཱུརྱ་ཞུན་མའི་མདངས་ལྟར་སྔོ་ཞིང་། ལྷོ་ཕྱོགས་མ་ལ་ཡ་ནས་ཙན་དན་གྱི་དྲི་ཁུར་ཡོང་བའི་བསིལ་རླུང་ག་ས་གར་ལྡང་བས་ལུས་ལ་བདེ་བ་སྦྱིན་ཞིང་། ཨ་ར་པའི་རྒྱ་མཚོ་ནས་ཆུ་སྤྲིན་ལངས་ཏེ་བྱང་ཕྱོགས་སུ་འགྲོ་ཞིང་། བྱང་ནས་གངས་ཀྱི་རི་བོ་ནམ་མཁའི་ཀ་བ་འདྲ་བ་དག་ལ་ཐོགས་ཏེ། ལྷོ་ཕྱོགས་ནགས་ལྗོངས་རྣམས་སུ་ཆར་བའི་རྒྱུན་ཆེན་པོ་རྒྱུན་དུ་འབབ། རི་རྩེ་ནས་ལངས་པའི་སྨུག་པས་ཡུལ་ཁམས་ཧྲིལ་བོར་བཀབ་སྟེ་གྲོང་ཁྱེར་དང་རི་བོ་དང་། ཐ་ན་དུད་ཁྱིམ་དང་དུད་ཁྱིམ་བར་ཡང་མཐོང་དཀའ་བའི་སྐབས་ཀྱང་ཡོད་ལ། དབྱར་གྱི་དུས་སུ་ཡུལ་ཁམས་འདི་ལ་ཚ་གདུག་ཤིན་ཏུ་ཆེ་ཞིང་། ལར་ནམ་མཁའ་དང་། རི་ཤོད་དང་། ཆུ་འགྲམ་དག་ན་སྤྲིན་དུམ་བུ་དུམ་བུར་ཆད་ཅིང་། ལྡང་བའི་ཚུལ་ནི་མཆོག་ཏུ་རི་བའི་ཐད་ཀར་བླངས་པའི་ཆུ་དང་གཉིས་སུ་མེད་པས། སྔོན་གྱི་ཚེ་ན་ཡུལ་འདིའི་སྙན་ངག་པ་ཞིག་གིས། ཆུ་སྟོད་ཟླ་བ་རྫོགས་པའི་ཚེས་ལ། སྤྲིན་རྣམས་རི་ཤོད་རི་སྟེང་ཉལ་བར་གྱུར་པ་ནི། མཆོག་ཏུ་རོལ་ཅིང་མཛེས་པར་གྱུར་པའི་གླང་ཆེན་མིན་ནམ་སྙམ་དུ་ཡུལ་འདི་འཕྱང་མོ་ཉུག་ཅེས་ཀྱང་བྲིས་མྱོང་། དགུན་གྱི་དུས་སུ་གཡུ་འདབ་རབ་ཏུ་ལྡེམ་པའི་ལྗོན་ཤིང་དག་གི་འདབ་ལོ་རྒྱས་པ་དང་། སྐབས་རེ་རི་རྩེ་རྣམས་སུ་ཁ་བ་བག་རེ་ཙམ་ཡང་འབབ་སྲིད་པས། དུས་བཞིའི་འགྲོས་དང་བསྟུན་ཏེ་ཡུལ་འདིའི་སྐྱེ་བོ་དག་གི་གྱོན་ཆས་དང་རྒྱན་ཆ་སོགས་ཀྱང་བརྗེས་ཏེ་གྱོན་བཞིན་ཡོད། དུས་བཞིའི་དབྱེ་བ་ནི་དེ་ལྟར་གསལ་ཅིང་འགྱུར་ལྡོག་གི་རང་བཞིན་དུ་གནས་ན་ཡང་། སྟག་རོང་ལོ་ཤོག་གི་སྣེ་དྲངས་པའི་ཐོན་མི་ཨ་ནུ་འཁོར་དང་བཅས་པའི་རེ་འདུན་ཉག་གཅིག་སྟེ། སྒྲ་དང་ཡི་གེ་བསླབས་ཏེ། སྤུར་རྒྱལ་གྱི་ལྗོངས་སུ་ཡི་གེའི་སྒྲོན་མེ་སྦར་འདོད་ཀྱི་འདུན་མ་ནི། རྡོ་ལ་རི་མོ་བརྐོས་པ་བཞིན། དུས་བཞི་གང་ལ་ཡང་འགྱུར་བ་མེད་པར། རྡོ་རྗེའི་གཤིས་སུ་གྲུབ་འདུག་པས། ཁོ་ཚོས་ཐང་ཆེན་པོ་འཕྲེད་དུ་བཅད། ལ་གཟར་མོ་ཐོང་ཀར་བསྙེགས། རི་མཐོན་པོ་རྡོག་པས་མནན། ཆབ་ཆུ་བོ་གྲུ་ལ་བརྟེན། དེ་ལྟར་བགྲོད་པའི་ ཡིད་ལ་ཚ་གདུག་རྒོད་པ། ལ་ལུང་ཐང་གཞུང་བརྒྱུད་སྐབས། ཚད་པ་ལ་ཕན་པའི་སྨན་ག་བུར་དང་ཅི་གང་དང་ཙན་དན་གྱི་ཆུ་ལ་སོགས་པར་བརྟེན་ཏེ་སྤྱོད་པས། ལུས་ལ་གནོད་པ་མ་ཐེབས་ཤིང་། ཡུལ་གྱི་ཆགས་སྟངས་མི་འདྲ། ཆོས་དང་སྤྱོད་ལམ་མི་མཚུངས། སྐད་དང་ཡི་གེ་མི་འདྲ་བའི་དཀའ་ངལ་དེ་དང་དེ་ལ་སོགས་པར་འཕྲད་སྐབས། ན་ཚོད་ཕྲ་ཡང་བློ་རིག་རྒྱས་པའི་ཐོན་མི་ཨ་ནུ་དེས་རིག་པའི་རྩལ་ཤེས། ཤེས་རབ་ཀྱི་སྒྲོན་མེ་སྦར། བརྩོན་འགྲུས་ཀྱི་གོ་བགོས་ཏེ། ལྷོ་ཕྱོགས་རྒྱ་གར་གྱི་སྐད་རིགས་ལ་གོམས་པར་བྱས་པ་སྟེ། སྤྱིར་ཡུལ་ཁམས་འདི་ལ་སྐད་རིགས་ཆེན་པོ་བཞི་སྟེ། སམ་ཀྲི་ཏའི་སྐད་དང་། པྲ་ཀྲི་ཏའི་སྐད་དང་། རི་བྲག་པ། ཨ་ཝ་དགྲམ་ཤ་ཏའི་སྐད་དང་། པུ་ཤི་ཙི་ཤ་ཟའི་སྐད་བཅས་ཡོད་པ་ལས། ཐོན་མི་འཁོར་གྱིས་གསོལ་བའི་མདོག་འཛིན་པའི་རིགས་གདོལ་བ་དང་འཕྲོད་ཚེ། པུ་ཤ་ཙི་ཤ་ཟའི་སྐད་ལ་ལོབས་པར་བྱས་པ་དང་། ཡུལ་རི་བྲག་དང་རང་བྱོན་སྐྱེ་བོ་སྣ་ཚོགས་པའི་བྲམ་ཟེའི་རིགས་དང་འཕྲད་ཚེ། ཨ་ཝ་དགྲམ་ཤ་ཏའི་སྐད་ལ་སྦྱོང་བ་དང་། ཁ་མདོག་པདྨའི་མདངས་དང་ལྡན་ཅིང་། བདེ་ཞིང་སྐྱིད་པའི་འཚོ་བ་ཉམས་སུ་སྤྱོད་པའི་རྒྱའི་རིགས་དང་འཕྲད་ན། པྲ་ཀྲི་ཏའི་སྐད་ལ་གོམས་པར་བྱས་ཤིང་། ཡང་འོད་ཟེར་ལྷ་ལས་ཆད་པའི་གདུང་རྒྱུད་ཅན། རྒྱ་རིགས་དང་འཕྲད་སྐབས་སམ་ཀྲི་ཏ་ལྷའི་སྐད་ལ་གོས་སྦྱོར་དང་རྟགས་སྦྱོར་གྱི་སྦྱོང་བ་མཛད་པས། རིང་བོ་མ་ཐོགས་པར་ཐོན་མི་ཨ་ནུ་དེ་སྐད་རིགས་ཆེན་པོ་བཞི་ལ་ལོབས་པར་གྱུར། དེ་ཡང་ལྷོ་ཕྱོགས་རྒྱ་གར་གྱི་ཡུལ་ཁམས་ནི་གྲོང་དང་གྲོང་ཁྱེར། ལྗོངས་དང་གྲོང་རྡལ། ཡུལ་དང་ཡུལ་ཕྲན་སོགས་ཀྱིས་བསྐོར་བ་ལས། ལྷོ་ཡི་ཕྱོགས་ཆ་རྣམས་རྒྱ་མཚོ་ཆེན་པོའི་ཆུ་ཡིས་ཆོད་པ་དང་། རི་བོ་འབིགས་བྱེད་ཅེས་པ་ཙན་དན་གྱི་དྲི་བསུང་ཕྱོགས་བཅུར་ལྡང་བ་དེས་ཤར་ནུབ་བརྒྱབ་པའི་ཁོ་ར་ཁོར་ཡུག་གི་གྲོང་ཁྱེར་ཆེན་པོ་དང་། གྲོང་རྡལ་དང་། ཡུལ་ཕྲན་དག་ཏུ་སྐྱེ་བོ་དང་བུད་མེད་དང་བྱིས་པ་དང་རྒྱལ་རིགས་དང་རྗེ་རིགས་དང་བྲམ་ཟེའི་རིགས་དང་དམངས་རིགས་བཅས་ཀྱི་འདུ་འཛི་འཁྲིགས་ཤིང་། དེ་ལས་སྐྱེ་བོ་ཕལ་ཆེ་བ་ནི་ཡི་གེ་དང་ལག་རྩིས་དང་གྲངས་དང་རྩིས་ཆེན་དང་ཐོ་བརྩིགས་དང་གོམ་སྟབས་དང་ལྕགས་ཀྱི་སྒྱུར་ཐབས་དང་རལ་གྲིའི་ཐབས་དང་གཤགས་པ་འདེབས་པ་སོགས་སྒྱུ་རྩལ་གྱི་གནས་ལ་མཁས་པ་དང་། ཡང་ལ་ལ་ནི་བྲོ་དང་རྔ་བོ་ཆེ་དང་རྫ་རྔ་དང་རྔ་ཕྲན་དང་རྔ་ཆེན་པོ་དང་འཁར་རྔ་དང་པགས་རྔ་རྒྱུད་གཅིག་པ་དང་། རྫ་རྔ་ཁ་གཅིག་པ་དང་། ལྕགས་ཀྱི་སི་ཁྲོད་དང་། འཁར་བའི་སི་ཁྲོད་དང་། པགས་རྔ་རྒྱུད་གསུམ་དང་། རྔ་མི་ཀུན་ད་དང་། སིལ་སྙན་གླུ་དབྱངས་དང་བསྟུན་པ་དང་། ཕེག་རྡོབ་དང་རོལ་མོའི་སྒྲ་དང་པགས་རྔ་དང་གླིང་བུ་སྟེ་རོལ་མོའི་བྱེ་བྲག་18ལ་འཇོན་ཅིང་། ཡང་འགའ་ཞིག་ནི་བར་མ་དང་དྲང་སྲོང་དང་ས་འཛིན་དང་དྲུག་ལྡན་དང་ལྔ་བ་དང་གློག་སྲིད་དང་འཁོར་ཉན་ཏེ་དབྱངས་ཀྱི་ངེས་པ་བདུན་ལ་བྱང་ཞིང་། ཡུལ་ཁམས་དེའི་བུད་མེད་ཕལ་མོ་ཆེ་སྒེག་པ་དང་དཔའ་བ་དང་མི་སྡུག་པ་དང་དྲག་ཤུལ་དང་བཞད་གད་དང་འཇིགས་རུང་དང་སྙིང་རྗེ་དང་ངན་པ་དང་ཞི་བ་ལ་སོགས་པའི་གར་གྱི་ཆ་བྱད་དགུ་ལ་འཇོན། གཞན་ཡང་སྐྱེ་བོ་སྟོབས་དང་ལྡན་པ་དག་མདའ་བོ་ཆེ་འཕེན་པ་དང་། མདུན་དུ་སྣུར་བ་དང་། ཕྱིར་སྣུར་བ་དང་། བཅད་པ་དང་། དྲིལ་བ་དང་། འོག་པ་སྟེ་གཏུམ་དྲག་གི་ལས་ལ་དཔའ་བ་དང་། དེ་ལས་ལ་ལ་ཞིག་ནི་རྒྱང་ནས་ཕོག་པ་དང་། སྒྲ་དྲག་པོར་ཕོག་པ་དང་། གནད་དུ་ཕོག་པ་དང་། མི་འཆོར་བར་ཕོག་པ་དང་། ཚབས་ཆེ་བར་ཕོག་པ་བཅས་འཕོང་སྐྱེན་ལྔ་ལ་བྱང་འདུག། གཞན་ཡང་གྲོང་ཁྱེར་ཆེན་པོ་དང་ཡུལ་དང་ལྗོངས་རྣམས་སུ་རིག་པའི་གནས་18དར་བ་འདི་ལྟར་ཏེ། གསང་སྔགས་ཀྱི་རྒྱུད་དང་ཆོ་ག་ཞིབ་མོ་དང་གཏན་ཚིགས་རིག་པ་དང་རིག་བྱེད་དང་བརྡ་སྤྲོད་པ་དང་སྒྲ་ངེས་པར་སྦྱོར་བ་དང་ཤེས་གསལ་དང་ངེས་པའི་ཚིག་དང་སྡེབ་སྦྱོར་མཁས་པ་དང་སྐར་མའི་དཔྱད་པ་དང་རྟོག་དཔྱོད་ཀྱི་རིག་པ་དང་ཆུ་ཀླུང་གི་རིག་པ། ཆོས་སྤྱོད་ཀྱི་རིག་པ་དང་འཇིག་རྟེན་རྒྱང་འཕེན་པའི་རིག་པ་དང་བྱེ་བྲག་པའི་རིག་པ་དང་རྒྱུད་60པ་དང་འཆི་མེད་ཀྱི་རིག་པ་དང་གནས་འདུག་གི་རིག་པ་རྣམས་སོ། དེ་ལས་ཡུལ་ཕྲན་རྣམས་སུ་དར་ཁྱབ་ཆེ་བ་ནི་རོལ་མོ་དང་འཁྲུག་ཐབས་དང་ཚོད་རྩིས་དང་། གྲངས་ཅན་དང་སྒྲ་དང་གསོ་བའི་དཔྱད་དང་བཟོ་དང་འཕོང་བྱེད་དང་མིག་འཕྲུལ་དང་། སྔོན་གྱི་རབས་དང་དེ་བཞིན་དུ་བྱེ་བྲག་པ་དང་དེ་བཞིན་དུ་ཕྲེང་བ་དང་། རིག་པའི་གཏམ་གྱི་རྣམས་ཡིན་ནོ། གཞན་ཡང་གྲོང་ཁྱེར་ཆེན་པོ་རྣམས་སུ་བཟོ་གནས་18དར་བ་ནི་འདི་ལྟ་སྟེ། ཚོང་བ་དང་རྫ་མཁན་དང་། འཕྲེང་བརྒྱུད་མཁན་དང་། ཆང་མ་དང་ཕྱུགས་རྫི་དང་། འབྲེག་མཁན་དང་། འབྲུ་མར་མཁན་དང་། ཆ་མཁན་དང་། མགར་བ་དང་། ཤིང་མཁན་དང་། ཀོ་ལྤགས་མཁན་དང་། ཉ་བ་དང་། བཙོ་བླག་མཁན་དང་། སྨྱུག་མ་མཁན་དང་། ཤན་པ་དང་། གཤེད་མ་དང་། ཤིང་རྟ་མཁན་ནོ། དེ་དག་ལས་འགའ་རེ་ནི་ ས་གཞི་དང་ལྗོན་ཤིང་གི་སྟེགས་ལ་མཁས་པ་དང་། འགའ་རེ་ནི་རིན་པོ་ཆེ་དང་གོས་དང་རྟ་དང་གླང་པོ་ཆེ་བརྟག་པ་ལ་བྱང་ཞིང་། སྐྱེས་པ་དང་བུད་མེད་ཀྱི་བརྟག་པ་ལ་མཁས་པ་ཡང་མང་བས། མདོར་བསྡུས་ན་སྐྱེ་བོ་དེ་དག་ནི་བརྟག་པ་རྣམ་པ་བརྒྱད་ལ་ཡང་རང་བཞིན་གྱིས་མཁས་འདུག། དེ་ལྟར་ཐོན་མི་འཁོར་དང་བཅས་པ་རིག་གནས་སྒྱུ་རྩལ། ཆོས་ལུགས་ཀྱི་ཕ་ཡུལ་དུ་གྱུར་པའི་རྒྱ་གར་འཕགས་པའི་ཡུལ་ཁམས་སྤྱི་དང་། ལྷག་པར་དུ་ཡུལ་ཝཱ་ར་ཎ་སི་དང་། ཡངས་པ་ཅན་དང་། མ་ག་དྷ་དང་། མཉན་ཡོད་དང་། བྱང་ཕྱོགས་ཀྱི་རི་ཨུ་ཤུར་དང་། ཛ་ལན་དྷ་ར་དང་། ཡུལ་དབུས་ནས་ཙ་མར་ན་དང་། ཤར་གྱི་ཨང་ག་དང་། གཞན་ཡང་བྱང་ཕྱོགས་ཀྱི་ཡུལ་ཀུ་ཤ་བ་ན་དང་། ནུབ་ཀྱི་བྷ་རི་ཀན་ཚ་དང་། གྲོང་ཁྱེར་མེ་ཏོག་དང་། དཔལ་ནཱ་ལེནྡྲ་དང་། དེ་ནས་རྡོ་རྗེ་གདན་དང་། སེར་སྐྱ་དང་། ལུས་འཕགས་དང་། དྲང་སྲོང་ལོང་བ་རི་དྭགས་ཀྱི་གནས་དང་། ཀོ་ས་ལ་དང་། བཅོམ་བརླག་དང་། རྔ་ལེན་དང་། རྡོ་འཇོག་དང་། གཞན་ཡང་ཡུལ་དབུས་ནས་ཤར་དུ་བུ་རམ་ཤིང་འཕེན་དང་། ནུབ་ཏུ་ཀ་བ་དང་། ཨང་ག་དྷ་སོགས་ཉུལ་བ་དང་། ལྷག་པར་ཏ་སི་ཏའི་གནས་དང་། སིནྡྷུའི་ཡུལ། གངྒཱའི་འགྲམ། རྩྭ་མཆོག་གྲོང་བཅས་ལ་ཕྱིན་ཏེ། གནས་དེ་དག་ན་ཡི་གེའི་རིགས་ཅི་དང་ཅི་ཡོད་པར་བརྟག་ཅིང་དཔྱད་པ་ན། དེ་ཡང་འཛམ་བུ་གླིང་གི་ཡི་གེ་ལ་སྤྱིར་རིགས་ཆེན་པོ་གཉིས་སུ་འདུག་པ་སྟེ། གཅིག་ནི་གང་ཟག་གཅིག་གི་བློ་གྲོས་ཀྱི་རྩལ་ལ་བརྟེན་ཏེ་བརྩམས་པ་མ་ཡིན་པར། སྐྱེ་བོ་མང་བས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་མཐའ་དག་གི་གཟུགས་དབྱིབས་རི་མོས་བྲིས་པའི་ཡི་གེ་དང་། ཅིག་ཤོས་ནི་དེ་ལྟར་སྐྱེ་བོ་མང་བོའི་བློ་གྲོས་ལ་བརྟེན་ཏེ་སྣོད་བཅུད་རི་མོར་བྲིས་པ་མ་ཡིན་པར། དབྱངས་དང་གསལ་བྱེད་སོགས་ཞིབ་མོ་ཉུང་ངུ་ཞིག་ཏུ་བསྡུས་པའི་མིང་ཚིག་བརྗོད་པ་གསུམ་གྱི་གཞིར་གྱུར་པའི་སྒྲ་སྦྱོར་གྱི་ཡི་གེ་དེ་ཡིན་པ་རྟོགས་སོ། དེ་ལྟར་ད་ལྟ་དར་བཞིན་པའི་ཡི་གེ་ནི་ཚངས་པའི་ཡི་གེ་སྟེ། ཁ་རོ་ཊིའི་ཡི་གེ་དང་། པདྨའི་སྙིང་པོའི་ཡི་གེ་དང་། ཨང་ཀིའི་ཡི་གེ་དང་། བོང་གུའི་ཡི་གེ་དང་། མ་ག་དྷའི་ཡི་གེ་དང་། བཀྲ་ཤིས་པའི་ཡི་གེ་དང་། སོར་མོའི་ཡི་གེ་དང་། ཤ་ཀ་ནའི་ཡི་གེ་དང་། ཡ་པ་ནའི་ཡི་གེ་དང་། བང་ག་ལིའི་ཡི་གེ་དང་། བ་ར་ཧིའི་ཡི་གེ་དང་། འགྲོ་ལྡིང་བའི་ཡི་གེ་དང་། ཀི་ར་ཏའི་ཡི་གེ་དང་། ལྷོ་ཕྱོགས་པའི་ཡི་གེ་དང་། དྲག་ཤུལ་ཅན་གྱི་ཡི་གེ་དང་། གྲངས་ཀྱི་ཡི་གེ། སྤྱི་ཚིག་པའི་ཡི་གེ། རྗེས་སུ་མཐུན་པའི་ཡི་གེ་དང་། འབྲུ་ཤའི་ཡི་གེ་དང་། ཁ་ཆེའི་ཡི་གེ། རྒྱའི་ཡི་གེ། བུར་ནའི་ཡི་གེ་དང་། ཧི་ནའི་ཡི་གེ་དང་། འབྲིང་རྗེས་སུ་བྲིས་པའི་ཡི་གེ་དང་། རྒྱུད་ཀྱི་ཡི་གེ། ལྷའི་ཡི་གེ་དང་། ཀླུའི་ཡི་གེ་དང་། གནོད་སྦྱིན་གྱི་ཡི་གེ་དང་། དྲི་ཟའི་ཡི་གེ། མིའམ་ཅིའི་ཡི་གེ། ལྟོ་འཕྱེ་ཆེན་པོའི་ཡི་གེ་དང་། ལྷ་མ་ཡིན་གྱི་ཡི་གེ་དང་། ནམ་མཁའ་ལྡིང་གི་ཡི་གེ་དང་། རི་དྭགས་འཁོར་ལོའི་ཡི་གེ་དང་། བྱ་རོག་སྒྲ་ཅན་གྱི་ཡི་གེ་དང་། སཱ་ལུའི་ཡི་གེ། བར་སྣང་གི་ཡི་གེ། བ་ལང་སྤྱོད་ཀྱི་ཡི་གེ་དང་། སྒྲ་མི་སྙན་གྱི་ཡི་གེ་དང་། ལུས་འཕགས་པོའི་ཡི་གེ་དང་། འདེགས་པའི་ཡི་གེ་དང་། གཞག་པའི་ཡི་གེ་དང་། སྣབས་པའི་ཡི་གེ། རྒྱ་མཚོའི་ཡི་གེ། རྡོ་རྗེའི་ཡི་གེ། སྦྲང་ཡིག་དང་ལན་གྱི་ཡི་གེ། རྣམ་ཐོར་གྱི་ཡི་གེ། རང་མེད་ཀྱི་ཡི་གེ་དང་། གཏན་གྱིས་བསྐོར་བའི་ཡི་གེ། རྩིས་བསྐོར་བའི་ཡི་གེ་དང་། འདག་པ་བསྐོར་བའི་ཡི་གེ་དང་། གཞག་པ་བསྐོར་བའི་ཡི་གེ། རྐང་བས་བྲིས་པའི་ཡི་གེ་དང་། ཚིག་ལན་གཉིས་སུ་འདེབས་པ་ཡ་མཚན་གྱི་ཡི་གེ་དང་། ཚིག་གི་མཚམས་བཅད་བརྒྱུད་པའི་བར་གྱི་ཡི་གེ་དང་། བླ་ཐབས་སུ་བསྣན་པའི་ཡི་གེ་དང་། སྒྲ་ཐམས་ཅད་ཀུན་ཏུ་འདུས་པའི་ཡི་གེ་དང་། རིགས་སུ་མཐུན་པའི་ཡི་གེ་དང་། རྣམ་པར་འགྲེལ་བའི་ཡི་གེ་དང་། དྲང་སྲོང་གི་དཀའ་ཐུབ་སྤྱོད་པའི་ཡི་གེ་དང་། ལྡང་བའི་ཡི་གེ་དང་། ས་ལྟ་བུའི་ཡི་གེ་དང་། ནམ་མཁའ་ལྟ་བུའི་ཡི་གེ་དང་། སྨན་ཐམས་ཅད་ཀྱི་རྒྱུ་མཐུན་པའི་ཡི་གེ་དང་། སྙིང་པོ་ཐམས་ཅད་ཀུན་ཏུ་འདུས་པའི་ཡི་གེ་དང་། འབྱུང་པོ་ཐམས་ཅད་ཀྱི་སྒྲ་འདུས་པའི་ཡི་གེ་རྣམས་ཡིན་ལ། དེ་ལས་སྐྱེ་བོ་རྣམས་ཀྱིས་སྤྱོད་ཅིང་མཆོག་ཏུ་འཛིན་པ་ནི། ལཉྫ་ན་ལྷའི་ཡི་གེ་དང་། ཝར་ཏུ་ཀླུའི་ཡི་གེ། ནཱ་ག་ར་མིའི་ཡི་གེ་དག་ཡིན་ཞེས་ཀུན་གྱིས་སྙན་ཅིང་དོན་དམ་དུ་ཡང་དེ་ལྟར་འགྲུབ་འདུག། སྐབས་དེར་ཐོན་མི་ཨ་ནེའི་དགོངས་པ་ལ། སྤྱིར་ལྷོ་འཛམ་བུ་གླིང་ན་ཡི་གེའི་རྣམ་གྲངས་འདི་ལྟར་མང་ཞིང་། དེ་དག་ལས་མཁས་པའི་སློབ་དཔོན་ཡང་བགྲང་ལས་འདས་པ་ཞིག་ཡོད་སྲིད་མོད། དེ་ལས་སློབ་དཔོན་ལ་ལར་རང་ལ་བློ་གྲོས་ཀྱི་ཁོ་ལག་རྫོགས་ཤིང་ཤེས་རབ་ལ་གཞན་དྲིང་མི་འཇོག་མོད། འོན་ཀྱང་རང་ཉིད་ཆགས་སྡང་གི་དབང་དུ་གྱུར་བས་རྗེས་སུ་འཇུག་པའི་སློབ་བུའི་གྲངས་ཉུང་ཞིང་། ཕལ་ཆེར་སྲིད་མཐའ་ཙམ་དུ་ཟད་པ་དང་། ཡང་ལ་ལ་ནི་ཡི་གེ་ལ་མཁས་པར་གྱུར་ཅིང་གཞུང་ལུགས་ཁོ་ནར་བརྩོན་པའི་བརྟུལ་ཞུགས་ལ་གནས་པ་ལས། འཆད་པས་གདུལ་བྱ་རྗེས་སུ་འཛིན་པའི་ལས་ལ་མི་སྤྲོ་བས་ཤིན་ཏུ་བསྟེན་དཀའ། ཡང་འགའ་རེ་ནི་རང་གི་ཁེ་གྲགས་ཀྱི་ཆེད་དུ་གདུལ་བྱ་མང་བོ་བསྡུ་རུབ་ཀྱིས་གཞུང་ལུགས་ཅི་དང་ཅི་ཡང་རུང་བ་འཆད་ཉན་ལ་བློ་ཁ་ཕྱོགས་ཀྱི་ཡོད་ན་ཡང་། དེ་ཡང་ཇི་སྐད་དུ། རྩ་བ་དུག་ཏུ་གནས་པ་ཡིས། མེ་ཏོག་མཛེས་ཀྱང་སུ་ལ་མཁོ་ཟེར་བ་ལྟར། སློབ་དཔོན་རང་གི་རྒྱུད་དུ་ང་རྒྱལ་དང་། ལྷག་པའི་ང་རྒྱལ་དང་། ང་རྒྱལ་ལས་ཀྱང་ང་རྒྱལ་དང་། ངའོ་སྙམ་པའི་ང་རྒྱལ་དང་། མངོན་པའི་ང་རྒྱལ་དང་། ཅུང་ཟད་སྙམ་པའི་ང་རྒྱལ་དང་། ལོག་པའི་ང་རྒྱལ་ཏེ། ང་རྒྱལ་བདུན་དང་། ཁེངས་དྲེགས་ཁས་རློམ་སོགས་ཀྱི་དྲི་མ་དང་བཅས་པས། སྤྱིར་སློབ་དཔོན་དེ་རིགས་ལ་བསྟེན་དུ་མི་རུང་ཞིང་། རྒྱ་ལ་བརྟེན་པའི་དབང་དུ་བཏང་ན་ཡང་། སློབ་དཔོན་དེ་རིགས་ཀྱིས་བསྟེན་ཚུལ་ནི་གཞན་གྱི་ཁྱད་འཕགས་ཀྱི་ཡོན་ཏན་མཐའ་དག་འཇོམས་ཤིང་། རང་གི་ཤེས་རབ་འཆལ་བའི་སྡོང་བོ་རྒྱས་པའི་ཆེད་ཁོ་ན་ཡིན་པས། མྱུར་དུ་བསྟེན་པ་ལས་ཕྱིར་ལྡོག་པ་ལ་བརྩོན་དགོས་པར་འདུག། དེ་བས་ན། ཐོག་མར་སློབ་དཔོན་ཇི་ལྟ་བུ་ཞིག་ལ་བསྟེན་པར་འོས་ཤེ་ན། སློབ་དཔོན་གྱི་རྟེན་དེ་ལ་འབྱོར་བའི་ཡོན་ཏན་དེ་སེམས་ཅན་ལ་འཚེ་བར་བྱེད་པའི་ཡོན་ཏན་ཞིག་མ་ཡིན་པར། ལེགས་པའི་སྒོ་བརྒྱ་ཐམས་ཅད་འབྱེད་ཅིང་། གཞན་ལ་འཚེ་བའི་བློ་གྲོས་ཀྱི་དྲི་མ་ཅུང་ཟད་ཙམ་ཡང་མི་མངའ་བ་དང་། དེ་བཞིན་དུ་སློབ་དཔོན་དེ་ནི་རིག་པའི་གནས་མཁྱེན་པའི་ཤེས་རབ་དང་། གཞན་དོན་སྒྲུབ་པའི་ཤེས་རབ་དང་། གནས་ལུགས་རྟོགས་པའི་ཤེས་རབ་སྟེ། ཤེས་རབ་རྣམ་པ་གསུམ་གྱིས་ཕྱུག་པ་ཞིག་ཡིན་ན་ད་གཟོད། ལུས་ངག་ཡིད་གསུམ་རྡུལ་དུ་བརླགས་ཏེ་གུས་སྦྱོར་དང་རྟག་སྦྱོར་གྱི་བརྩོན་པས་རྩེ་གཅིག་ཏུ་བསྟེན་པར་རིགས་སོ། དེ་བས་དེ་ལྟ་བུའི་སློབ་དཔོན་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞིག་འཚོལ་བ་ལ་ངལ་བ་མང་མྱོང་དགོས་ཕྱིར། ཐོག་མར་རྒྱ་གར་གྱི་རྒྱལ་པོ་ཧར་ཁ་ཏས་དཔལ་རྒྱུན་ཤེས་སྦུ་ན་ལྷ་ཆེན་ལ། རང་རེའི་རྒྱལ་པོ་ཆེན་པོས་བསྐུར་བའི་མཚམས་སྐྱེས་སོགས་ཕུལ་ཏེ། རྒྱ་གར་དུ་ཡོང་དོན་སོགས་དྲང་བོར་བསྙད་རྗེས། ད་གཟོད་ལེགས་ཚོགས་མ་ལུས་སྩོལ་བའི་སློབ་དཔོན་ཞིག་འཚོལ་དུ་ཆེས་འོས་སོ་སྙམ་བྱུང་། སྐབས་དེ་ནི་ཉིན་གུང་གི་དུས་ཡིན་པས། རྒྱ་གར་ཡུལ་འདི་ཚ་གདུག་ཧ་ཅང་ཆེ་བ་དང་། སྐྱེད་མོས་ཚལ་གྱི་ཉེ་འཁོར་ན་རྒྱུ་བའི་གླང་བོ་དང་གླང་མོ་རྣམས། ཉི་མའི་གདུང་བ་མ་བཟོད་པར་མཚོ་ལ་ཞུགས་པའི་མེ་ཏོག་དང་རྩ་བ་དང་འབྲས་བུ་དག་ཟ་བའི་ཚུལ་ནི། ཉི་མ་ལ་འཁོན་ལན་སློག་ཆེད། ཉི་མའི་ཕྱོགས་སུ་འགྱུར་བའི་མཚོ་རྫིང་སྟེང་ཀ་རྙོག་ཅིང་། བ་མོའི་རྩ་བ་ཟ་བའི་ཚུལ་དང་ཀུན་ནས་མཚུངས། དེ་བཞིན་དུ་གྲོང་ཁྱེར་དང་གྲོང་རྡལ་དང་ལྗོངས་དང་། ཡུལ་ཕྲན་གྱི་སྐྱེ་བོ་རྣམས་ཀྱང་ཚ་བའི་གདུང་བ་སྐྱོབ་ཆེད། ལ་ལ་ལྗོན་པའི་གྲིབ་བསིལ་ལ་བརྟེན་པ་དང་། འགའ་ཞིག་གིས་བསིལ་ཡབ་གཡོ་བ། ལ་ལ་ཁྲུས་དང་འགའ་རེ་སྤྱིལ་བུ་ལ་བརྟེན་པ་ཡང་མཐོང་། དུས་དེར་ཐོན་མི་ཨ་ནུ་འཁོར་དང་བཅས་པ། གཙོ་བོ་བལ་རྒྱལ་འདེ་བ་ལྷས་གནང་བའི་སྨན་ག་བུར་དང་། ཅི་གང་དང་ཙན་དན་གྱི་ཆུ་ལ་བརྟེན་ཅིང་། སྐབས་རེ་ཁྲུས་ལ་ཞུགས་ཤིང་ལན་རེ་བསིལ་ཡབ་གཡོ། བརྒྱ་ལ་བཟོད་དཀའ་བའི་དུས་སུ་སྤྱིལ་བུ་དང་ལྡིང་ཁང་དུ་ངལ་གསོ་བཞིན་སྤྱོད་པ་དང་། དེ་ལྟར་རི་བོའི་ཕྲེང་བ་མང་པོ་ཕར་འདས་ཤིང་། གསེར་གྱི་བྱེ་མ་འདྲེན་པའི་ཆུ་བོའི་གཞུང་བརྒལ་ཏེ། སྐྱེ་བོ་མང་བས་གང་བའི་གྲོང་ཁྱེར་དང་གྲོང་རྡལ་དང་ཡུལ་ཕྲན་མང་བོ་རྒྱབ་ཏུ་བསྐྱུར་ཏེ་དཔག་ཚད་དུ་མར་སོང་བ་ན། ད་གཟོད་རྒྱ་གར་འཕགས་པའི་ཡུལ་གྱི་གྲོང་ཁྱེར་ཆེན་པོ། འཛམ་གླིང་གི་སའི་སྙིང་བོ་ལྟ་བུར་གྱུར་པ། རིག་པ་དང་སྒྱུ་རྩལ་མཐའ་དག་གི་འབྱུང་ཁུངས། རིག་བྱེད་དང་ཆོས་ལུགས་མང་བོའི་ཁྱིམ་གཞི། འོད་ཟེར་ལྷ་ལས་མཆེད་པའི་རྒྱལ་རབས་སོ་སོའི་གདན་ས། ལྷ་ཆེན་པོ་ཧར་ཁའི་ཕོ་བྲང་ག་ལ་བ་དེར་བསྟོད་ཅིང་། དེས་ན། རིགས་བཞི་ལས་གཙོ་བོ་འོད་ཟེར་ལྷ་ལས་མཆེད་པའི་རྒྱལ་རིགས་ཀྱི་འདུ་འཛི་འཁྲུགས་ཤིང་། མི་ཁྱིམ་འབུམ་ཚོ་ཙམ་གྱི་ཁྱིམ་གཞི་ཆགས་པའི་ཁོ་ར་ཁོར་ཡུག་ཏུ་ལྡིང་ཁང་དང་སྤྱིལ་བུ་དང་པད་མའི་མཚོ་དང་མེ་ཏོག་གི་སྐྱེད་ཚལ་དང་། གཞན་ཡང་གྲོང་ཁྱེར་གྱི་ཕྱི་རོལ་རྣམས་སུ་ཙི་ཏའི་ནགས་ཚལ་དང་། སཱ་ལུའི་འབྲས་དང་། ཡན་ལག་བརྒྱད་དང་ལྡན་པའི་ཆུ་བོ་རྣམས་ཀྱིས་བརྒྱན་པས། བལྟས་མ་ཐག་ཏུ་ངོ་མཚར་བརྒྱ་ཕྲག་གིས་ཁྱབ་པར་གྱུར་རོ། དེ་ནས་ཐོན་མི་ཨ་ནུ་དེ་རྒྱ་གར་རྒྱལ་པོ་དཔལ་སྦྱིན་བྱིན་སྦུ་ན་ལྷ་ཆེན་གྱི་ཕོ་བྲང་ཆེན་པོའི་དྲུང་དུ་ལྷགས་ཏེ། ཕོ་བྲང་གི་ཕྱི་ནང་བར་གསུམ་དུ་རྒྱལ་པོའི་སྐུ་ལ་སོ་སྲུང་བྱེད་པའི་དྲག་བློན་དང་ཞབས་འབྲིང་བཅས་ལ་ཞུ་བ་བཏང་སྟེ། ལྷ་ཆེན་པོར་མཇལ་བའི་རྗེས་གནང་ཞུས་པ་ན། དེ་དག་གིས་ཀྱང་བོད་ཁ་བ་ཅན་གྱི་རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོ་འཁོར་དང་བཅས་པ། རང་རེའི་ལྷ་ཆེན་པོ་ལ་མཇལ་དུ་ཕེབས་སོ་ཞེས་ཁ་གཡང་སྒྲོགས་ཤིང་རྗེས་སུ་གནང་། དེ་ཚེ་ཐོན་མི་ཨ་ནུས་རྒྱལ་པོ་སྲོང་བཙན་སྒམ་པོས་བསྐུར་བའི་རིན་པོ་ཆེའི་བྱེ་བྲག་བཻ་ཌཱུརྱ་སྔོན་པོ་དང་། ཀེ་ཀེ་རུ་དང་། པདྨ་རཱ་ག་དང་། མརྒད་དང་གཡང་དྲི་དང་། སེ་མོ་དོ་དང་། ཁྱུང་སྐྱུག་དང་། ནོར་བུ་དང་། སྨན་ཤེལ་དང་། དུང་དང་བྱུ་རུ་དང་། གསེར་ཕྱེ་དང་། རྡོ་སྙིང་པོ་དང་། སྦུག་བཅས་ལྷ་ཆེན་པོའི་སྐུ་མདུན་དུ་སྤུངས་པ་དང་། བོད་ཁ་བ་ཅན་གྱི་གོས་ཚུལ་ལྟར་རྒྱལ་པོ་ལ་ཕྱག་བྱས་ཏེ། རྒྱལ་པོ་སྲོང་བཙན་སྒམ་པོས་བསྐུར་བའི་ངག་འཕྲིན་ལ་ཡིག་འབྲུ་གཅིག་གི་སྒྲོ་མ་བཏགས། ཚིག་རྐང་གཅིག་གི་ཟུར་མ་བརྒྱན་པར་ཇི་མ་ཇི་བཞིན་དུ་ལྷ་ཆེན་པོའི་གསེར་སྙན་དུ་སཾ་སྐྲྀ་ཏའི་སྐད་ཀྱིས་ཞུས་པ་ནི་འདི་ལྟར་ཏེ། ཀྱེ་ལྷ་ཆེན་པོ། རིན་པོ་ཆེའི་བྱེ་བྲག་བཻ་ཌཱུརྱ་སྔོན་པོ་དང་ཀེ་ཀེ་རུ་དང་ཁྱུང་སྐྱུག་ལ་སོགས་པ་ནི། ངེད་ཅག་བོད་ཁ་བ་ཅན་གྱི་རིན་པོ་ཆེ་མཐའ་དག་གི་དྭངས་མ་ཡིན་ཅིང་། འདི་དག་ལ་ ཡོན་ཏན་དཔག་ཏུ་མེད་པ་མངའ་བའི་ཚུལ་ནི་འདི་ལྟར་ཏེ། གང་དུ་མི་ལ་ནད་ཡམས་འཁྲུགས་ཤིང་ཕྱུགས་ལ་གོད་ཁ་འབྱུང་བའི་གནས་དེ་དག་ཏུ། རིན་པོ་ཆེ་འདི་དག་བཀྲམ་ཞིང་ཡུན་རིང་དུ་བཞུགས་སུ་གསོལ་ན། ས་དེའི་ནད་ཡམས་ཞི་ཞིང་གོད་ཁ་ཐམས་ཅད་ཟློག་པར་འགྱུར་བ་དང་། བྱང་ཐང་དང་རི་ལྗོངས་དང་ནགས་ཚལ་བཅས་སུ་སད་སེར་དང་ཐན་པ་བྱུང་བའི་ཚེ། རིན་པོ་ཆེའི་བྱེ་བྲག་འདི་དག་བསྣམས་ཏེ་གནས་དེ་དག་ཏུ་སྐོར་ར་གཅིག་གམ་གཉིས་སམ་གསུམ་བརྒྱབ་པའི་ཚེ་ན། ས་དེ་དག་གི་སད་སེར་དང་ཐན་པ་ཐུབ་ཅིང་ཆར་ཆུ་དང་ལྡན་པར་འགྱུར་རོ། དེ་བས་རིན་པོ་ཆེ་འདི་དག་གི་གོང་ཐང་བཤད་པས་མི་ཆོད། འདི་དག་ངེད་བོད་ཀྱི་རྒྱལ་པོས་ལྷ་ཆེན་པོ་ཁྱོད་ཀྱི་སྐྱེས་སུ་ཕུལ་བ་ཡིན་ནོ། ཁྱེད་ཀྱིས་ངེད་ཅག་ཁ་བ་ཅན་གྱི་རྒྱལ་ཁམས་ལ་ཡི་གེ་མེད་ཅིང་མུན་པའི་གླིང་དུ་འགྱུར་བ་འདིར་དགོངས་ཏེ། ངེད་ཀྱི་བློན་པོ་བློ་རྣོ་བ་ཡིད་གཞུངས་པ་བརྩོན་འགྲུས་དང་ལྡན་པ་འདི་ལ་ཡི་གེའི་རྣམ་གཞག་སྟོན་པའི་སློབ་དཔོན་སྐྱོན་ཀུན་སེལ་ཡོན་ཏན་ཀུན་ལྡན་ཞིག་བསྟན་དུ་གསོལ་ལོ། ཞེས་སྲོང་བཙན་གྱིས་ཇི་ལྟར་མཉེས་པ་དེ་ལྟར་དུ་རྒྱལ་པོའི་སྙན་དུ་ཞུས་སོ། དེའི་ཚེ་རྒྱལ་པོ་དཔལ་སྦྱིན་བྱིན་སྦུ་ན་ལྷ་ཆེན་དང་། དེའི་གཡས་གཡོན་གྱི་བཙུན་མོའི་འཁོར། བློན་པོ་དང་སྐུ་སྲུང་དག་ནི་བོད་བློན་ཏེ། བསམ་གྲུ་དེའི་སྐད་ལ་དེ་ལྟར་བྱུང་བར་ཡ་མཚན་སྐྱེས་ཤིང་། མིག་ཟུང་རིག་རིག་གིས་ཐོན་མི་འཁོར་དང་བཅས་པ་ལ་ཡང་ཡང་ལྟ་ཞིང་བསྔགས་བརྗོད་ཀྱི་མེ་ཏོག་གཏོར།